རྟགས་སུ་ད་ཐར་ལམ་གསལ་བྱེད་ན་དེ་གི་རྟོག་ལྡན་ལ་སྐྱེ་བའི་དོགས་པ་གོ་ཟེར་གོ་ནོ། རྟོག་ལྡན་ལ་དོགས་པ་སྐྱེ་ཚུལ་དེ་གང་རེད་ཟེར་ན། ད་བུམ་འཛིན་རྟོག་པ་ལྟ་བུ་ལ་ཆ་འཇོག་ན། དེ་གི་བུམ་འཛིན་རྟོག་པ་དེ་བུམ་པ་གོ་སྙམ་པའི་ཚེ་དེ་གི་བུམ་འཛིན་རྟོག་པའི་ངོར་ཤར་བའི་ད་བུམ་པ་དེ་དང་ཕྱི་རོལ་གྱི་བུམ་པ་གཉིས་པོ་སོ་སོར་འབྱེད་མ་ཤེས་པར། དེ་གི་བུམ་འཛིན་རྟོག་པའི་ངོར་སྣང་ཆ་དེ། དེ་གི་སྤྱི་དང་ཕྱི་རོལ་གྱི་རང་མཚན་གྱི་བུམ་པ་གཉིས་སོ་སོར་འཇོག་མ་ཤེས་པའི་སྐྱེ་བོ་གང་ཞིག་ལ། དེ་གི་སྤྱིར་བཏང་གི་ད་རིགས་པ་དང་རྒྱུ་མཚན་ཁས་ལེན་པའི་སྐྱེ་བོ་ཞིག་ལ་དེ་གི་རྟོག་ལྡན་ཟེར་ནི་རེད། དེ་དུས་སྐབས་ཀྱི་དེ་ལ་མདོར་བསྡུས་སུ་དེ་འདྲའི་ཙམ་དུ་ཆོག་གི་མི་ཡོད་བསམ་གི་ཡོད། འོ་ད་དེ་འདྲའི་སེམས་ཁུར་གྱི་དེ་ཕྱི་རོལ་བ་ལ་སྐྱེ་བའི་དོགས་པ་དེ་རེད། དེ་གི་ཐར་ལམ་གསལ་བྱེད་ཀྱི་འདིའི་སྐབས་ན་རྟོག་ལྡན་ལ་སྐྱེ་བའི་དོགས་པ་གོ་ཟེར་སྐྱེ་ཚུལ་འདི། དེ་གི་ཡང་ངོས་གཞན་པ་ཟིག་ནས་བལྟས་ན། རྟགས་རིགས་ཀྱི་རྣམ་གཞག་འདི། དེ་གི་ད་ཡུལ་གྱི་གནས་ཚུལ་དང་ནི་དེ་གི་བློ་ལ་སྣང་ཚུལ་འདི་གཉིས་ཀ་སོ་སོར་ངེས་པར་མ་ཕྱེད་པར། དེ་ནས་འཇུག་ཚུལ་གཅིག་ཏུ་འཁྲུལ་བས་ཐོབ་ཅེས་པ་ནང་བཞིན་འཇུག་ཚུལ་གྱི་རྣམ་གཞག་འདི་རྟོག་པའི་སྣང་བ་དབང་བཙན་བྱས་ཏེ་དེ་གཞིར་བཞག་བྱས་ནས་འཇོག་མ་ཤེས་མཁན་གྱི་སྐྱེ་བོ། སྤྱིར་རིགས་པ་དང་རྣམ་དཔྱོད་ཁས་ལེན་པའི་སྐྱེ་བོ་དེ་འདྲ་ཅིག་ལ་ཡང་འདིའི་སྐབས་ནས་རྟོག་ལྡན་ཟེར་ན་ཆོག་གི་རེད་དུ་བསམ་གི་ཡོད། དོན་སྟེང་ན་ཁིར་གི་རྟོག་པ་ལ་སྣང་བའི་དེ་གི་སྤྱི་དང་ཕྱི་རོལ་གྱི་ཡུལ་གཉིས་པོ་སོ་སོར་ཡོད་ཀྱང་དེ་གི་རྣམ་གཞག་ཕྱེ་བའི་ཚེ་སོ་སོར་མ་ཕྱེ་བར་རྟོག་པ་དབང་བཙན་བྱས་ནས་འཇོག་དགོས་པའི་རྣམ་གཞག་དེ་མ་ཤེས་པ། ད་དེ་འདྲའི་གི་རྣམ་གཞག་དེ་འཇོག་མ་ཤེས་པར་དེ་གི་བྱེད་ཚུལ་དེ་གི་འཇུག་ཚུལ་གྱི་རྣམ་གཞག་འཇོག་མ་ཤེས། འཇུག་ཚུལ་བྱེད་ཚུལ་གྱི་རྣམ་གཞག་འཇོག་མ་ཤེས་པའི་སྐྱེ་བོ་ད་དེ་གཉིས་གང་ཡིན་ཀྱང་དེ་སྐབས་ནས་དེ་གི་རྟོག་ལྡན་ལ་སྐྱེ་བའི་དོགས་པ་རེད་ཟེར་གོ་ནོ། དོགས་པ་ལ་དོགས་པ་གཉིས་དང་དེ་གི་རྟོག་ལྡན་ལ་ཡིན་ཚུལ་དེ་གཉིས་གང་རུང་ཞིག་ཚང་སོང་ན་དེ་སྐབས་ནས་དེ་གི་རྟོག་ལྡན་དུ་དབྱེ་ན་དུ་བསམ་གི་ཡོད། ལགས་སོ། ད་སྤྱི་དང་གཞན་མེད་ན་ངོ་ཤེས་ཀྱི་བློ་མི་འཐད་པ་སྤང་བ་ཞིག་ནི་དེའི་སྐབས་ཀྱི་དེ་ཕྱི་རོལ་བས་ད་གསར་བ་སྐད་ཅིག་སྔ་ཕྱི་གཉིས་པོ་ལ་ཁྱབ་བྱེད་ཀྱི་སྤྱི་ཟིག་བཞག་སྟེ་དེ་ནས་ད་དེའི་སྒོ་ནས་དེ་སྐད་ཅིག་སྔ་མ་དེ་འགགས་ཀྱང་གསར་བ་སྐད་ཅིག་ཕྱི་མ་དེ་ངོ་ཤེས་ནི་རེད་ཅེས་དེ་རང་ལུགས་ཀྱི་སྤྱི་དང་གཞན་དེ་འདྲའི་མེད་ཀྱང་ངོ་ཤེས་ཀྱི་བློ་འཐད་ཅེས་པའི་སྐབས་དེ་རེད། ཡིན་ན་ཁྱེད་ཀྱིས་གསུང་གོ་ནོ། ད་ལྟ་དེ་གསུང་ཚུལ་དེ་གང་དེ་གི། ད་གསར་བ་རྣམས་ནི་ཐ་དད་ཀྱང་། བྱ་བ་དེ་དང་དེ་བྱེད་པའི། དོན་སྣང་མཐོང་ནས་གཞན་མཐོང་ཡང་ཟེར་གོ་དེ། གསར་བ་རྣམས་ནི་ཐ་དད་ཀྱང་ཟེར་དུས་དེ་གི། ད་བུམ་པ་ལྟ་བུ་སྐད་ཅིག་སྔ་ཕྱི་རེ་རེ་ནས་རང་གི་ངོ་བོའི་སྒོ་ནས་དེ་གི། ད་ནང་ཕན་ཚུན་དེ་གི་ཐ་དད་རང་རང་སོ་སོའི་ངོ་བོར་གནས་པ་ལྟ་བུ་རེད། ཡིན་ནའང་དེ་དག་ལ་ཐུན་མོང་གི་བྱ་བ་དེ་གི་ཆུ་མི་སྐྱོར་བ་ལས་ལོག་ཙམ་གྱི་ངོ་བོར་དེ་ཡོད་པ་རེད། དེ་གི་ད་ཆུ་མི་སྐྱོར་བའི་བྱ་བ་ལས་ལོག་ཙམ་གྱི་ཆུ་སྐྱོར་བའི་བྱ་བ་དེ། དེ་གི་བུམ་པ་སྐད་ཅིག་དང་པོ་ཡིན་ན་སྐད་ཅིག་གཉིས་པ་ཡིན་ན་ཡང་ན་ཁ་རྩང་གི་བུམ་པ་ཡིན་ན་དེ་རིང་གི་བུམ་པ་ཡིན་ན་ཐམས་ཅད་ལ་ཐུན་མོང་དུ་ཡོད་པ་དེ་རེད། དེ་ཡིན་དུས་ཆུ་སྐྱོར་བའི་བྱ་བ་དེ་མཐོང་སོང་དུས་ཆུ་མི་སྐྱོར་བ་ལས་ལོག་ཙམ་གྱི་ངོ་བོར་དེ་རྟོག་པ་ལ་ཤར་འོང་དུས་དེ་ནས་རྟོག་པ་དེས་དེ་ལ་བུམ་པ་ཞེས་པའི་ཐ་སྙད་ཐོགས་ཐུབ་ཀི་ཟེར་ན་འདྲ། བུམ་པ་ཡིན་པ་དེ་གི་ངོ་ཤེས་ཐུབ་ཀི་རེད་ཟེར་རྒྱུ་དེ་རེད། དེ་གི་དེའི་རྒྱུ་གང་རེད་ཟེར་ན། དེ་གི་གཅིག་ནི། ཡུལ་བུམ་པ་སྐད་ཅིག་སྔ་ཕྱི་ཐམས་ཅད་པོའི་སྟེང་དུ་ཁོ་རང་ལ་ཆུ་མི་སྐྱོར་བ་ལས་ལོག་ཙམ་གྱི་དེ་གི་འདྲ་ཆོས་ཐུན་མོང་བ་ཡོད་པ་དེ་རེད། དེ་ནས་རྟོག་པའི་ངོ་བོ་གང་རེད་ཟེར་ན། ད་རྟོག་པ་ཐམས་ཅད་ཀྱི་དེ་གི་འཛིན་ཚུལ་དང་སྣང་ཚུལ་གཅིག་པ་འདྲ་ལོས་རེད། དེ་གི་ཡང་ཆུ་མི་སྐྱོར་བའི་ལྡོག་ཆ་དེའི་སྒོ་ཙམ་ནས་དེ་ཆུ་མི་སྐྱོར་བ་ལས་ལོག་ཙམ་གྱི་ལྡོག་ཆ་དེ་ལ་ད་བུམ་པ་ཞེས་པའི་ཐ་སྙད་ཀྱིས་ཤེས་སོང་ནི་ཟིག་ཡིན་དུས། དེ་ནས་ད་གཞན་གཅིག་བུམ་པ་ཆུ་མི་སྐྱོར་བ་ལས་ལོག་ཙམ་གྱི་དངོས་པོ་གཞན་གང་དང་གང་མཐོང་གི་རུང་ན་ཐད་ཀར་དེ་ལ་བུམ་པ་ཞེས་པའི་ཐ་སྙད་དུ་དེ་གི་རྟོག་པ་དེ་དང་དེ་ཤེས་ཐུབ་གི་ཟེར་གྱི་དེ་རེད། དེ་གི་དེའི་སྐབས་ན་ཐར་ལམ་གསལ་བྱེད་ཀྱི་སྐབས་ན་དེ་གི་སྔ་ཕྱི་གཅིག་འཛིན་གྱི་དེ་གི་ཆི་ཟིག་གསུངས་དང་སྐད་ཆ་རྟག་འཛིན་གྱི་འཁྲུལ་རྒྱུའི་དབང་གིས་ཡིན་ནི་རེད་གསུངས་དེ་ད་ད་དེ་ སྔ་ཕྱི་གཅིག་འཛིན་གྱི་རྟག་འཛིན་གྱི་འཁྲུལ་རྒྱུའི་དབང་གིས་གང་ཟག་གིས་དེ་གི་སྔར་དུས་ཀྱི་བུམ་པ་དེ་ཕྱི་དུས་ཀྱི་བུམ་པ་ཡིན་པར་འཛིན་ནི་རེད་ཟེར་ན་འཛིན་ནི་རེད་ད། ད་ངོ་ཤེས་དགོས་ན་ཕལ་ཆེར་སྔ་ཕྱི་གཅིག་འཛིན་གྱི་བག་ཆགས་ལ་མི་ལྟོས་པ་ཁུར། བྱ་བ་མཐུན་ན་དེ་གི་ཆུ་མི་སྐྱོར་བ་ལས། ཆུ་མི་སྐྱོར་བ་ལས་དེ་གི་ལོག་ཙམ་གྱི་ངོ་བོ་ཡོད་པ་དེ་ལ་ལྟོས་ནས་ཨེ་ཡིན་ན་བསམ་གྱི་དེ་མོ་ཟིག་རེད་ལ། དེ་གི་ཁྱེད་ཀྱི་ཡ་ལན་ཨེ་ཡོང་ལྟ་གོ། དེ་ནས་གྲོགས་ཤེས་རབ་བཟང་པོ་ཁོང་རང་གི་དྲི་བ་འདི་ལ་དེ་གི་ཡང་བསྐྱར་ད་རང་གི་ལན་ཅིག་བྱིན་ན། འདིའི་ལན་འདེབས་སྲོལ་དེ་ལ་ཕལ་ཆེར་རྒྱལ་ཚབ་རིན་པོ་ཆེ་དང་མཁས་གྲུབ་རིན་པོ་ཆེ་གཉིས་ཀ་ཅུང་ཙམ་མི་མཐུན་པ་ཚིག་གི་ངོས་བཟུང་ནས་དེ་འདྲ་ཡོད་པ་ལྟ་བུ་ཟིག་དེ་རེད་བསམ་གི་ཡོད། དེ་གང་རེད་ཟེར་ན་ད། གཅིག་དང་གཅིག་པ་ལྟ་བུ་རེད། དེ་གི་བརྡ་དུས་ཀྱི་ཤིང་དང་ཐ་སྙད་ཀྱི་ཤིང་། བརྡ་དུས་ཀྱི་ཤིང་དེ་ལ་དེ་གི་ད་བརྡ་དུས་ཀྱི་ཡལ་ག་རློན་ཚོད་དང་ལྡན་པ་ལ་ཤིང་ཞེས་ཐ་སྙད་སྦྱར་བའི་ཚེ། ཐ་སྙད་ཀྱི་དུས་སུ་ཤིང་ལ་བཀོལ་ཐུབ་པའི་རྒྱུ་མཚན་ཅི་རེད་ཡོད་ཟེར་ཡོང་འདུག་དེ་གི་ད་ཐར་ལམ་གསལ་བྱེད་ཀྱི་ནང་ཡིན་ན། དེ་གི་འཁྲུལ་པའི་དངོས་པོ་གཅིག་ལྟར་རྟོགས་ཟེར་གྱི་འཁྲུལ་པའི་རིགས་ཀྱི་དེ། བློ་སྔ་ཕྱི་གཅིག་ཏུ་འཁྲུལ་བའི་དབང་གིས་དངོས་པོ་སྔ་ཕྱི་གཅིག་པ་ལྟར་རྟོགས་ཤིང་ཞེན་པའི་ཕྱིར་ཟེར། ཅིག་རྟག་འཛིན་གྱི་འཁྲུལ་རྒྱུ་ལ་སྦྱར་ནས་འགྲེལ་ཡོང་ནི་འདྲ་ཟིག་རེད། རེད་ད་དེ་ཡིན་ན་ཕལ་ཆེར་ད་རང་གི་སེམས་ལ་འབབ་མ་བདེ་མོ་འདྲ་ཟིག་ཡོད་གི། དེ་གི་མཁས་གྲུབ་རིན་པོ་ཆེ་འགྲེལ་ན། མཁས་གྲུབ་རིན་པོ་ཆེ་འགྲེལ་ན་འཁྲུལ་པའི་དངོས་པོ་གཅིག་ལྟར་རྟོགས་ཟེར་གོ་ནི་འཁྲུལ་ཟེར་ཤོད་རྒྱུ་དེ། ཡུལ་ལྔ་བརྡ་དུས་ཀྱི་ཤིང་དང་ཐ་སྙད་ཀྱི་ཤིང་གཉིས་ཀ་ལ་ཐུན་མོང་དུ་ཡོད་པའི་དེ་གི་ཡལ་ག་ལོ་འདབ་དང་མི་ལྡན་པ་ལས་ལོག་ཙམ་དང་། རྟོག་པའི་ངོར་སྣང་བ་གཉིས་ཀ་སོ་སོར་མ་ཕྱེ་བར་དེ་གཉིས་གཅིག་ཏུ་འཁྲུལ་བའི་སྒོ་ནས་ཐ་སྙད་བྱེད་ནི་རེད་ཟེར་གྱི། འཁྲུལ་པའི་དངོས་པོ་གཅིག་ཏུ་རྟོགས་ཟེར་གྱི་དེ། དེ་གི་དེའི་སྒོ་ནས་ལན་འདེབས་དགོས་ནི་རེད། ལན་འདེབས་ཚུལ་དེ་དེ་གི་དཔལ་ལྡན་ས་སྐྱའི་ཕྱོགས་ནས་དམིགས་བསལ་གྱི་རྩ་འཛིན་ཡིན་ཏེ། དེ་གི་ད་བརྡ་ཡུལ་གྱི་སྐོར་དེ་ན་འདྲ། དེ་གི་རྟོག་པ་ཡུལ་ལ་འཇུག་ཚུལ་གྱི་སྐོར་ནས་དམིགས་བསལ་གྱི་དེ་བཞིན་ཤོད་ནོ་ཟེར་རེད། དེ་དེ་ཅིག་གོ་ཆེན་གོ་བ་ཅིག་ཟབ་ནི་འདྲ་འདྲ། གོ་བདེ་ནི་འདྲ་འདྲ། དེ་མོ་ཟིག་རེད་བསམ་རྒྱུ་ཟིག་ཡོད་གི། དེ་ནས་དེ་གི་དྲ་གྲོགས་གཞོན་ནུ་ཀླུ་སྒྲུབ་འོད་ཚང་གི་དྲི་ཤོད་ནོ། ད་སྒྲ་རྟོག་འདི་སེལ་འཇུག་ཡིན་མ་བརྫིས་པར་དེ་གི་སྒྲུབ་འཇུག་ཡིན་བརྫིས་བཞག་ན། དེ་གི་ཚད་མ་རྣམ་འགྲེལ་གྱི་ལུང་མ་དྲངས་པར་སྤྱིར་བཏང་རིགས་པའི་ངོས་ནས་བསམ་བློ་བཏང་ན་སྐྱོན་ག་རེ་ཡོད་གི་རེད་ཟེར་གྱི་དང་། དེ་ནས་གལ་ཏེ་སྒྲ་རྟོག་དེ་སེལ་འཇུག་ཡིན་ན་རྟོག་པ་ཕན་ཚུན་བརྟེན་པའི་སྐྱོན། དེ་གི་གཞོན་ནུ་མ་ལས་བཏང་བ་དེ་སྐྱོན་སྤོང་ག་རེ་གནང་དགོས་གི་རེད་ཟེར་ནས་དེ་གི་ལན་དྲི་བ་གཉིས་ལྟ་བུ་ཟིག་ཕལ་ཆེར་དེ་མོ་ཟིག་དེ་རེད་བསམ་སོང་། དེ་ནས་དྲི་བ་དང་པོ་དེ། ད་རྟོག་པའི་ངོར་ག་འདྲའི་སྣང་ཁོ་ན་རེད་ཟེར་ན། རྟོག་པའི་ངོར་འབྲེལ་མེད་ཀྱི་གསལ་བ་དུ་མ་ཞིག་ཏུ་གཅིག་ཉིད་དུ་སྣང་ཁོ་ན་རེད། གལ་ཏེ་རྟོག་པ་སྒྲུབ་འཇུག་ཡིན་སོང་ན། འོ་ད་འབྲེལ་མེད་ཀྱི་གསལ་བ་ནང་ཕན་ཚུན་དཔེར་ན། ཅིག་ཤ་པ་དང་ཤུག་པ་ཟེར་གྱི་དེ་དག་ཐམས་ཅད་གཅིག་ཡིན་པ་ཉིད་དུ་ཐལ་བའི་ཐལ་བ་ཅི་འདྲ་འདྲ་སྐྱོན་དུ་ཡོད་ནི་རེད། ད་ལྟ་རིགས་པའི་དགག་སྲོལ་རེད། ཚད་མ་རྣམ་འགྲེལ་ལས། དེས་ཇི་ལྟར་ཀུན་བཏགས་པ། དེ་ནི་དམ་པའི་དོན་དུ་མེད། རྒྱུ་མཚན་ལ་ཅི་ཟིག་གོ་ནི་ཟེར་ན། གསལ་བ་རྣམས་ནི་རྗེས་མི་འགྲོ། རྗེས་འགྲོ་གཞན་ནི་སྣང་བ་མེད། གསལ་བ་ནང་ཕན་ཚུན་གཅིག་གཅིག་གི་རྗེས་སུ་འགྲོ་བ་མ་རེད། གསལ་བ་ནང་ཕན་ཚུན་འབྲེལ་མེད་དོན་གཞན་རེད། ཡིན་ཀྱང་དེ་གི་གལ་ཏེ་རྟོག་པ་སྒྲུབ་འཇུག་ཡིན་ན། དེ་གི་རྟོག་པ་དེ་སྒྲུབ་འཇུག་ཞེས་པ་དེ་ཡུལ་དངོས་པོའི་དབང་གིས་འཇུག་པ། རྟོག་པ་ལ་ཇི་ལྟར་སྣང་བ་དང་ཡུལ་དངོས་པོའི་ནུས་ཚོད་ཀྱི་སྟེང་དུ་དེ་འདྲ་ཡིན་དགོས་པ། དེ་འདྲའི་ཅིག་རེད། ད་དེ་འདྲའི་ཅིག་ཡིན་སོང་ན་རྟོག་པ་ལ་ག་རེ་སྣང་གི་རེད་ཟེར། རྟོག་པ་ལ་གསལ་བ་ནང་ཕན་ཚུན་ནམ་ངོ་བོ་གཅིག་སྣང་གི་རེད། དེ་གི་ངོ་བོ་གཅིག་ཡིན་གི་མ་རེད། གཅིག་ནས་དེ་རེད། གཉིས་ནས་དེ་ནས་ད་བུམ་པ་དང་དེ་ནས་མི་རྟག་པ་ལྟ་བུ་རྟོག་པའི་ངོར་ཁ་ཁ་ཐ་དད་པ་ལྟ་བུ་འཆར་གི་རེད། ད་དོན་ལ་དེ་གི་གལ་ཏེ་རྟོག་པ་སྒྲུབ་འཇུག་ཡིན་སོང་ན་ངོ་བོ་ཐ་དད་དུ་ཡོད་དགོས་པ་ལ་ཐ་དད་དུ་ཡོད་གི་མ་རེད། དེའི་ཕྱིར་ན་དེ་གི་རིགས་པ་དེ་ཉིད་ཀྱིས་རྟོག་པ་དེ་སེལ་འཇུག་ཡིན་པ་སྒྲུབ་ཐུབ་གི་རེད། དེ་ནས་རྟོག་པ་ཕན་ཚུན་བརྟེན་པའི་སྐྱོན་མེད་ཚུལ་དེ་རེད། རྟོག་པ་ཕན་ཚུན་བརྟེན་པའི་སྐྱོན་མེད་ཚུལ་དེ་ལ་དེ་གི་ད་དེ་གི་ཤིང་མ་ཡིན་ཞེས་པ་ལ་ཐོག་མར་ངེས་པར་དུ་དེ་གི་ཤིང་ཤེས་དགོས་པ་ལྟ་བུ་ཞིག་ཏུ་ཕལ་ཆེར་རེད། དེ་གི་ཤིང་ཤེས་པ་ལ་ཤིང་མ་ཡིན་ཤེས་མི་དགོས་པ་ལྟ་བུ་ཟིག་རེད། དེ་གང་རེད་ཟེར་ན། ཤིང་ཟེར་ན་འདྲ་ཡལ་ག་ལོ་འདབ་དང་ལྡན་པ་དང་མེ་འབར་གྱི་རྒྱུ་ལ་སོགས་པ་དེ་གི་མངོན་སུམ་གྱིས་ཐོག་མར་ཤེས་ཏེ། དེ་གི་མངོན་སུམ་གྱིས་ཤེས་པ་དེ་དེ་གི་དེ་མིན་གསལ་བ་ལ་མ་ལྟོས་པའི་རྒྱུ་མཚན་གྱིས་དེ་གི་ཐོག་མར་མངོན་སུམ་གྱིས་གང་མེ་འབར་གྱི་རྒྱུ་ཡིན་པ་དང་མེ་འབར་གྱི་རྒྱུ་མ་ཡིན་པ་ལ་སོགས་པ་རྣམ་པར་སོ་སོར་ཤེས་ཏེ། ད་རྗེས་སུ་དེ་གི་ ད་མེ་འབར་གྱི་རྗེས་ཀྱི་རུ་དེ་གི་ཡལ་ག་རླུང་དུ་སྤངས་ཏེ་མ་མེད་ལ་ཤིང་ཟེར་ནི་རེད་ཅེས་ཐ་སྙད་སྦྱར་འོང་བའི་སྐབས་སུ་དེ་ནས་རྟོག་པས་ད་ཡལ་ག་རླུང་དུ་སྤངས་ཏེ་མ་ལ་ཤིང་གོ་སྙམ་དུ་ཤེས། དེ་ནས་དེའི་ཚེ་དེ་གི་ཤིང་མ་ཡིན་དེ་ལ། ཤིང་མ་ཡིན་དེ་ལ་དེ་གི་གོ་བ་ཙམ་དེ་གི་གཞི་གཞན་གྱི་སྟེང་དུ་དེ་གི་དགོས་ཀྱང་ངེས་པར་དུ་རྟོགས་དགོས་པ་དེ་འདྲའི་ཕལ་ཆེར་མ་རེད་བསམ་གི་འདུག་དེ་ནས་ད་རྟག་པ་དང་མི་རྟག་པ་གཉིས་ཀ་དེ་གི་རྟོག་པ་ཕན་ཚུན་ལྟོས་གི་རེད་དེ་ན་དེ་གི་ལྟོས་ནི་རེད་ཟེར་ན། རྟོག་པ་དེ་ཉིད་རེད་ཟེར་ན། མི་རྟག་པ་དངོས་སུ་སྟོན་གྱི་རྟག་པ་ཞིག་ལ་རྟོགས་ནི་རེད་ཟེར་ན། ད་དེ་གི་སྤྱིར་བཏང་གི་ཁས་ལེན་འཛིན་ཚུལ་མང་ང་ཡོད་གི། ད་རང་གི་སེམས་ཀྱི་བསམ་རྒྱུ་དེ་ནས་མི་རྟག་པ་རྟོགས་པ་དེ། དེ་གི་མི་རྟག་པ་ཟེར་ན་ད་དེ་གི་རང་མཚན་དངོས་པོ་ཡུལ་དུ་གྱུར་པའི་ཆོས་དེ་རེད། དེ་ཤེས་པ་དེ་མངོན་སུམ་ལ་ཐོག་མར་ལྟོས། མངོན་སུམ་གྱིས་དེ་ཤེས། དེ་ནས་དེའི་རང་གི་ངོ་བོ་ངོས་ཟིན། དེ་ནས་དེ་མ་ཡིན་པ་དེ་ཤེས་ཏེ། དེ་གི་དེ་འདྲའི་འགྲོ་རྒྱུ་ཟིག་རེད། དེ་ཡིན་དུས་རྟོག་པ་ཕན་ཚུན་ལྟོས་པའི་སྐྱོན་འདི་ཕལ་ཆེར་མེད་གི་བསམ་གི། ཡིན་ནའང་ད་རྟོག་པ་ཕན་ཚུན་བརྟེན་པའི་སྐྱོན་འདི་ཅིག་དཀའ་མོ་འདྲ་དེ་མོ་ཟིག་རེད། ལགས་སོ། དེ་ནས་གྲོགས་མི་ཉག་ཆོས་འཕེལ་ཁོང་རང་གི་འདི་ན། ད་གཞན་སེལ་དུ་གྱུར་པའི་རང་མཚན་ཟིག་ཡོད་ནི་རེད་གསུངས་ཡོད་ད་ནི་རྒྱ་གཞུང་གི་ལུང་དྲངས་ཏེ་ཕྱིར་དྲན་གོ། ད་ལྟ་སྤྱིར་བཏང་གི་དེ་རྟོག་པའི་ངོར་ཤར་ཚུལ་དབང་དུ་བྱས་ན། དཔེར་ན་ད་ཅིག་རྟག་པ་མ་ཡིན་པའི་ཀ་བ་ཟེར་གྱི་འདྲ་ཟེར་ན། རྟོག་པ་ཁུར་གི་ངོ་ན་རྟོག་དེ་གི་རྟག་པ་མ་ཡིན་པའི་ཀ་བ་དེ་ཤར་དགོས་ཟེར། རྟག་པ་རྣམ་པར་བསལ་བའི་སྒོ་ནས་ཤར་དགོས་པའི་ཆ་ནས་དེ་གི་གཞན་སེལ་ཟེར་ནས་དེ་གི་ཐ་སྙད་འཇོག་ས། དེ་གི་དོན་རང་མཚན་གྱི་གཞན་སེལ་ལ་གཞན་སེལ་གྱི་ཐ་སྙད་འཇོག་ས་ཡོད་ཀྱང་། ད་གཞན་སེལ་ངོ་མ་དེ་ཚད་མ་རྣམ་འགྲེལ་རང་ན་བལྟས་འོང་ན། རང་གི་ངོ་བོ་ངོ་མ་དེ་དེ་གི་ད་རྟག་པ་མ་ཡིན་པའི་དེ་གི་ཀ་བ་ཟེར་ན་འདྲ། ཀ་བ་ཟེར་ན་འདྲ། མངོན་སུམ་གྱི་སྣང་ངོ་ལ་ཤར་འདུག་གི། དེ་ཅིག་གཞན་པ་ཞིག་ཕར་བསལ་བའི་སྒོ་ནས་རང་གི་ངོ་བོ་ངོས་འཛིན་མི་དགོས་པར། ཅིག་ཚུར་ལ་གསལ་ལམ་མེ། ཚུར་ལ་གསལ་ལམ་མེ་ཅིག་ང་འདི་འདྲའི་ཅིག་ཡིན་ཟེར་རང་གི་ངོ་བོ་ཚུར་ཤར་ཡོང་ཐུབ་རྒྱུ་གི་ཆོས་ཟིག་ཡིན་ནས་བཟུང་སྟེ། ད་གཞན་སེལ་མ་རེད་ཟེར་ད་ན། ད་བཞེད་སྲོལ་དུ་དེ་གི་འདི་ཆེ་ཆུང་འདུག་བསམ་གི་འདུག་སྤྱིར་བཏང་གི་ད་གཞན་སེལ་གསུམ་གྱི་ནང་ནས་དོན་རང་མཚན་གྱི་གཞན་སེལ་དུ་གཞན་སེལ་མཚན་ཉིད་པ་བཞེད་པའི་ཕྱོགས་དང་མི་བཞེད་པའི་ཕྱོགས་སྡེ་ཁག་གཉིས་དེ་གི་ཡོད་གི། ད་ཡིན་ནའང་དེ་གི་ད་དེའི་ནང་ནས་གཞན་སེལ་མཚན་ཉིད་པ་ཡིན་ན་དེ་གི་དོན་རང་མཚན་གྱི་གཞན་སེལ་དུ་གཞན་སེལ་མཚན་ཉིད་པ་མིན་ཟེར་ནི་དེ། བསམ་བློ་གང་བཏང་རྒྱུ་རེད་ཟེར་ན། རང་གི་ངོ་བོ་དེ་ངོས་འཛིན་དགོས་དུས་དེ་གི་མངོན་སུམ་ལ་ཤར་ཐུབ་རྒྱུ་ཞིག་ཡིན་ན། ད་རང་མཚན་ཡིན་ནས་བཟུང་སྟེ་མངོན་སུམ་ལ་ཤར་ཐུབ་རྒྱུ་ཞིག་ཡིན་ན། རང་གི་མངོན་སུམ་ལ་ཤར་ཐུབ་དུས་དེ་ནས་ཅིག་ཆོས་གཞན་རྣམ་པར་བཅད་པའི་སྒོ་ནས་ཤར་མི་དགོས་པར་རང་གི་ངོ་བོ་དེ་ཚུར་ཐད་ཀར་ང་འདི་ཡིན་ཟེར་བ་འདྲ་བོ་ཚུར་ཤར་ཐུབ་པའི་ཆོས་ཤིག་ཡིན་པའི་ཆ་ནས་གཞན་སེལ་མ་རེད། དེ་ནས་གཞན་སེལ་ཅེས་པ་དེ་ངེས་པར་དུ་ད་དངོས་འགལ་དེ་མ་ཡིན་པ་ཕར། དངོས་འགལ་དེ་མ་ཡིན་པ་ཕར་བསལ་བའི་ཆ་ཙམ་གྱི་སྒོ་ནས་འཇོག་དགོས་པའི་ཆོས་དེ་འདྲའི་ཅིག་ལ་ད་གཞན་སེལ་ཟེར་ས་རེད་བསམ་གྱི་དེ་ཡིན་འདུག་སྤྱིར་བཏང་གི་དེ་གི་གཞན་སེལ་གསུམ་གྱི་ནང་ནས་དོན་རང་མཚན་གྱི་གཞན་སེལ་དང་གཞན་སེལ་མཚན་ཉིད་པ་བཞེད་པའི་ཕྱོགས་དང་མི་བཞེད་པའི་ཕྱོགས་གཉིས་ཀྱི་དེ་གི་རྣམ་པ་ཚང་མས་དཔྱད་གཞི་གནང་རོགས་ཞུ། དེ་ནས་ཕྱི་རོལ་བཤད་སྒྲུབ་པའི་དེ་གི་ད་སྤྱི་དོན་གཞན་འགོག་བྱེད་དེ་རེད་ལེ། སྤྱིར་བཏང་གི་སྤྱི་དོན་གཞན་འགོག་པ་འདི་ལ་དེ་གི་སྣང་དུ་རུང་བ་ལ་ཚད་མས་མ་གནོད་པའི་རྟགས་ཀྱིས་ཐད་ཀར་དགག་བཞག་ན་ཕལ་ཆེར་འགོག་ཐུབ་པ་འདྲ་བོ་དེ་རེད་བསམ་གྱི་འདུག་ཅིག་ཤར་གི་འདུག་དེ་ནས་ད་སྣང་དུ་རུང་བ་ལ་ཚད་མས་མ་དམིགས་པའི་ཕྱིར་དེ་ན་ག་འདྲ་རེད་ཟེར་ན། བ་ལང་དཀར་ཟལ་དང་ནག་དཀར་ལྟ་བུ་ཟིག་གཉིས་ཡོད་ན། དེ་གཉིས་ཀྱི་བར་དུ་དེ་ནས་བ་ལང་ཉིད་ཅེས་བྱ་བའི་ཉི་ཚེ་བོ་སྤྱི་དེ་འདྲའི་རྡོག་རྡོག་ཞིག་ད་ཅིག་རང་མཚན་ཟིག་ཡིན་ཟེར་ཤོད་ནི་ཡོད་ན། དེ་གི་དེ་འདྲའི་ཟིག་ཡོད་ན་ཕར་བལྟས་ན་རིག་ཆོག་ཆོག་ཡིན་པ་ལ་ད་རིག་རྒྱུ་མེད་གི་ཟེར་གོ་ནི་དོན་དག་དེ་མོ་ཟིག་དེ་ཡང་དེ་གི་བཀག་ཐུབ་པ་འདྲ་བོ་གཅིག་རེད་བསམ་གི། དེ་ནས་ཕྱི་རོལ་བཤད་གྲྭ་པ་ཁོང་ཚང་གི་གསུང་བ་འདི་དེ་ནས་དཀར་ཟལ་དང་ནག་དཀར་གཉིས་ལ་ཐུན་མོང་གི་བ་ལང་ཞེས་ཐ་སྙད་ཐོགས་བྱེད་དེ། དེ་གི་ཉི་ཚེ་བའི་སྤྱི་བ་ལང་ཉིད་ཅེས་བྱ་བ་དེ་ལ་བཏགས་ཏེ། དེའི་དབང་གིས་དཀར་ཟལ་དང་དེ་གི་འབྲེལ་མེད་དོན་གཞན་རང་ཆགས་ཚར་ཏེ། དེ་ནས་དེ་གི་ཉི་ཚེ་བའི་སྤྱི་དང་། ཉི་ཚེ་བའི་སྤྱི་བ་ལང་ཉིད་དང་དཀར་ཟལ་གཉིས་ཀ་ར་ཡང་འབྲེལ་བྱེད་ཀྱི་འབྲེལ་བ་འཇོག་ཁོ་ནི་རེད་མོ། ཕྱི་རོལ་ཡང་དེའི་འབྲེལ་བ་དེ་དང་དེ་གི་བ་ལང་དཀར་ཟལ་གཉིས་ཀ་འབྲེལ་བྱེད་དུ་ཡང་འབྲེལ་བ་གཞན་པ་ཞིག་འཇོག་དགོས་པ་ལྟ་བུ། ཡང་དེ་འབྲེལ་བྱེད་ཀྱི་འབྲེལ་བ་ཡང་འབྲེལ་བ་གཞན་པ་ཞིག་འཇོག་དགོས་པ་ལྟ་བུ། དེ་འདྲའི་བཞག་སོང་ན་དེ་ནི་ཅིག་ངོས་བཟུང་མི་ཐུབ་པ་ལྟ་བུ་དེ་འདྲའི་ཡོང་བ་རེད། དེ་ཡིན་དུས་དེ་གི་བ་ལང་ཉིད་ཅེས་བྱ་བ་དཀར་ཟལ་ཁུར་གི་སྟེང་ན་ཡོད། དཀར་ཟལ་དང་འབྲེལ་ཏེ་ཡོད། འབྲེལ་བྱེད་དེ་དེ་གི་ད་འབྲེལ་བ་ཟིག་འབྲེལ་བ་དོན་གཞན་ཟིག་ཡང་དེ་གི་ཕྱི་རོལ་གྲངས་ཅན་པས་ཁས་ལེན་ཁོ་ནི་རེད། ད་དེ་འདྲའི་དེ་དེ་གི་འབྲེལ་བ་དེ་ཡང་དེ་གི་དཀར་ཟལ་ལས་དོན་གཞན་ཟིག་ཡིན་ནས་བཟུང་དེ་གི་དཀར་ཟལ་དང་ཆ་ཤས་ཡོངས་སུ་ནས་འབྲེལ་མེད་དུ་གྱུར་ཏེ་ཡོད་པ་དེ་འདྲའི་ཞིག་ཡིན་དུས། དེ་གི་ད་སྤྱིར་བ་ལང་ཉིད་ཅེས་བྱ་བ་ལ་དེ་གི་བ་ལང་གི་ཐ་སྙད་བཏགས་པ་ཙམ་གྱིས་དཀར་ཟལ་ལ་གོ་མི་ཐུབ་པ་ལྟ་བུ་དང་། དེ་ནས་ད་དཀར་ཟལ་ལྟ་བུ་གཞི་བྱས་ནས་དེ་ལ་དཀར་ཟལ་ལྟ་བུ་གཞི་བྱས་ནས་དེ་ལ་བ་ལང་གི་ཐ་སྙད་བཏགས་འོང་པའི་ཚེ་ན་ནག་ཟལ་ལ་གོ་མི་ཐུབ་པ་ལྟ་བུའི་རིགས་པ་དེའི་སྒོ་ནས་ཀྱང་དེ་གི་ད་ཕྱི་རོལ་པའི་འདོད་གོ་རྒྱུ་ཉི་ཚེ་བའི་སྤྱི་དེ་ཕལ་ཆེར་འགོག་ཐུབ་གི་བསམ་གྱི་ཟིག་སེམས་ན་ད་དུས་རྒྱུན་དེ་འདྲ་ཞིག་ཤར་གི་ཡོད། དེ་ནས་གཞོན་ནུ་བློ་གྲོས་འོད་ཁོང་རང་གི་དོན་ནི་དེ་གི་ངའི་རྟོག་པ་སྒྲིབ་འཇུག་ཡིན་ཟེར་ཐལ་འདུག་ཟེར་གསུངས་ལྟ་བུ། ད་དེ་ཕལ་ཆེར་མ་རེད། རྟོག་པ་སེལ་འཇུག་རེད། རེད་ལྟ་བུ། སེལ་འཇུག་ཡིན་ཀྱང་དེ་གི་ཕན་ཚུན་བརྟེན་པའི་སྐྱོན་མེད་ཚུལ་དེ་གོང་དུ་ཞུས་པ་ནང་བཞིན་ཡིན་ལ། ལགས་སོ། དེ་ནས་ད་དུས་རྒྱུན་རྩོད་པ་བརྒྱབ་པའི་སྐབས་སུ་དེ་གི་ལན་འཛིན་ཚུལ་དེ་དེ་གི་རང་རང་སོ་སོ་གང་དེ་ལྟར་བཟུང་ན་དེ་རེད་མ་གཏོགས། དེ་ནས་དོན་སྟེང་དུ་དེ་གི་ད་གཞི་གཅིག་ན་བ་ལང་དཀར་ཟལ་གཅིག་དང་ནག་སྒུར་གཅིག་གཉིས་ཡོད་པ་ཡིན་ན། དེ་གི་གཞི་འདི་ན་བ་ལང་ཨེ་ཡོད་གི་ཟེར་ན་བ་ལང་ཡོད་གི་ཟེར་གྱི་རེད། དེ་ན་འདིའི་བ་ལང་དེ་དཀར་ཟལ་རེད་དམ་ནག་སྒུར་རེད་ཟེར་ན། འོ་དཀར་ཟལ་དེ་དཀར་ཟལ་རེད། ནག་སྒུར་དེ་ནག་སྒུར་རེད། དེ་མིན་ནི་གི་བ་ལང་ཟིག་མེད་གི་མི་རིག་གི་ཟེར། ད་དེ་གི་ཏག་ཏག་གོ་བའི་ཆ་ནས་ལན་ཐེབས་ཐུབ་པ་དེ་འདྲ་ཞིག་རེད། ད་འདི་དེ་གི་གཞན་སེལ་གྱི་གནད་ཐུན་མོང་མ་ཡིན་པ་ཞིག་ཡིན་གསུངས། དེ་གི་ཆོས་ཀྱི་ས་བོན་གྱི་རྒྱ་གར་ར་བཞུགས་ནས་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་དང་མཇལ་དུས་དེ་གི་བོད་ན་སྔོན་པོ་ཙམ་ཞེས་བྱ་བ་སྔོ་སེར་མཐའ་དག་ལས་གཞན་ཟིག་ཁས་ལེན་གོ་གི་དེ་འདྲ་ཞིག་ཨེ་ཡོད་གསུངས་འདུག་ད་ཙམ་ཙམ་མང་པོ་ངས་མི་ཤེས། སྔོན་པོ་དོན་ལ་ཡོད་པ་ཡིན་ཟེར་གཞན་སེལ་གྱི་གནད་ཁ་སང་ཐུགས་ལ་ཆུད་སོང་བ་རེད་གསུང་གི་འདུག་བ། འོ་ད་དེའི་ནང་བཞིན་གྱི་དེ་ནས་གལ་ཏེ་ཅིག་རིགས་པའི་དུས་རྒྱུན་ཅིག་ཁས་ལེན་སྲོལ་ངོས་ནས་བ་ལང་དེ་དཀར་ཟལ་ཡིན་ཟེར་ན་མི་བདེ་བོ་འདྲ་བོ། ནག་སྒུར་ཡིན་ཟེར་ན་མི་བདེ་བ་འདྲ་བོ་གི་དབང་གིས་དེ་ནས་དཀར་ཟལ་ཡང་མིན་ནག་སྒུར་ཡང་མིན། དེ་ནས་བ་ལང་གསུམ་པ་ཟིག་ཡོད་ཟེར་ན་ཡང་མི་བདེ་བ་འདྲ་བོ་བསམ་ཚུལ་དེ་དེ་རྟོག་པའི་ངོ་ཤར་བའི་བ་ལང་དེ་བ་ལང་རང་མཚན་པ་རང་ལ་ཞེན་བཞག་པ་རེད། དོན་སྟེང་སུ་དེ་ན་དཀར་ཟལ་དང་ནག་སྒུར་གཉིས་ལས་གཞན་པ་ཞིག་མེད་པ་དེ་ད་ཕལ་ཆེར་སྣང་དུ་རུང་བ་ལ་ཚད་མས་མ་དམིགས་པའི་ཏག་ཏག་འགྲུབ་ཐུབ་ཀྱི་རེད་དུ་བསམ་གྱི་ཡོད། དེ་གཅིག་རེད། དེ་ནས་བརྡ་འདོགས་ཐུབ་པ་དེ་ཡང་དེ་ནས་ད་བ་ལང་ལ་དེ་གི་ད་ནག་སོགས་འདུས་པའི་གོང་བུ་ཟིག་ལ་བ་ལང་གི་ཐ་སྙད་དུ་འོང་དུས་དེ་ནས་རྟ་དང་གླང་པོ་ཆེ་དང་གཞན་པ་ལ་མི་ཐོགས་པར་ནག་སོགས་འདུས་པ་ཐམས་ཅད་ལ་ཐོགས་པ་ལ་ཁོ་ཚོས་རྒྱུ་མཚན་ཅིག་བཤད་ཀྱི་ཡོད་རེད། རྒྱུ་མཚན་ཟིག་བཤད་དུས་རྒྱུ་མཚན་འབྲེལ་བ་ཟིག་གིས་ཅི་འཇོག་གི་རེད། དམ་འབྲེལ་བ་དེ་གང་དེ་གི་འབྲེལ་བ་དེ་གང་དེ་གི་ཆོས་གཞན་པ་ངོ་བོ་ཐ་དད་པ་དེ་འདྲའི་ཅིག་བཞག་ཚར་ནས་བཟུང་སྟེ་དངོས་པོ་ཁུར་གི་ཡིན་སྟངས་ལ་གལ་ཏེ་གཅིག་ཡིན་ན་དེ་ནས་ཆ་ཤས་ཡོངས་སུ་ནས་དེ་ནས་གཅིག་ཡིན་དགོས་པ་རེད། གལ་ཏེ་ཐ་དད་ཡིན་སོང་ན་ཆ་ཤས་ཡོངས་སུ་ནས་ཐ་དད་ཡིན་དགོས་པ་རེད། ད་ལྟ་དཔེ་སླ་མོ་ཟིག་གི་བཞག་ན་མདུན་དུ་དེ་ནས་ཁྱེད་ཀྱིས་ད་མཛུ་གུ་དེ་གི་གོང་གི་གཉིས་ལྟ་བུ་བཞག་ན་འདིའི་མཛུ་གུ་འདི་གཉིས་ཀ་ཚུར་གཅིག་རེད་ཅེས་བརྗོད་དུས་ཕྱོགས་ཡོངས་ནས་ད་གོང་མཛུ་གུ་དེ་རང་མཐེབ་མོ་ལོག་འཇོག་དགོས་ནི་རེད། མཐེབ་མོ་དེ་རང་གོང་མཛུ་གུ་ལོག་འགྲོ་དགོས་ནི་རེད། འདི་གཉིས་ཐ་དད་ཡིན་སྟངས་དེ་གོང་མཛུ་གུ་ཚུར་ཁ་ན་བཞག་མཐེབ་མོ་ཕར་ཁ་ན་འཇོག་རྒྱུ་ཡོད་པ་ད་དེ་འདྲ་ཞིག་དགོས་པ་རེད་མ་གཏོགས་དེ་ནས་དོན་སྟེང་ན་དེ་གི་དེ་ལས་གཞན་པའི་དེ་གི་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟིག་དོན་སྟེང་ན་འཇོག་ཚུལ་འདི་ཡོད་ནི་མ་རེད་ཟེར་གྱི་དེ་རེད། ལགས་སོ། ད་ཁྱེད་ཀྱི་རྩོད་པ་འདི་བཀོད་སྟངས་འདི་རི་བོ་དགེ་ལྡན་པའི་ཕྱི་དངོས་པོའམ་འཇོག་སྟངས་ཀྱི་ཚད་མའི་འགྲོས་ལ་བྱང་ཆེ་སོང་བའི་དེ་གི་ཞན་ཆ་འདྲ་བོ་རེད། དེ་ལ་རྣམ་པར་ཕྱེ་ནས་ལན་འདེབས་རྒྱུ་རེད། དཀར་ཟལ་ནག་སྒུར་གཉིས་ཀ་ཡོད་ས་ན་དཀར་ཟལ་ཡོད་གི་ནག་སྒུར་ཡོད་གི། དེ་ནས་རྟོག་པའི་ངོར་ན་བ་ལང་དེ་རྡོག་རྡོག་མ་ཟིག་ཤར་གི་མ་གཏོགས་ཡུལ་དོན་སྟེང་ན་འོ་ད་དཀར་ཟལ་མིན་ནས་བ་ལང་མིན་ནས་དཀར་ཟལ་ཡིན་ཟེར་ཁས་མི་ལེན་གྱི་བ་ལང་ཡིན་ཟེར་ཁས་མི་ལེན་གྱི་ཟིག་མེད་གི་ཟེར་ལན་དེ་འདྲའི་འདེབས་གི་ཡོད་རེད། ད་དཔལ་ལྡན་ས་སྐྱའི་ཕྱོགས་ཡིན་ན་འདྲ་མང་ངོ་ནས་དེ་ནས་རྩོད་པ་ད་རྒྱབ་པའི་སྐབས་སུ་དེ་ནས་གང་ཡིན་རུང་དེ་ནས་སེམས་ལ་འབབ་རྒྱུ་དེ་རང་གོ་ཡིན། བགྲོ་གླེང་གི་སྐབས་སུ་ལྷག་པར་དུ་ད་གོ་ གོ་བ་ངོ་ནས་ཅིག་འབབ་རྒྱུ་དགོས་རེད། དེ་ཡིན་དུས་སེམས་ནང་ལ་ཏག་ཏག་འབབ་བདེ་མོ་ཡོད་རེད་ད། དེ་ནས་རྟོག་པའི་ངོར་ཅིག་གཉིས་ཀ་ལ་ཁྱབ་བྱེད་ཀྱི་བ་ལང་དེ་དོ་དོ་མ་བཞག་པ་དེ་ལ་སྤྱི་འཇོག་རྒྱུ་རེད། དེ་དཀར་ཟལ་མ་རེད། དེ་ནག་དཀར་མ་རེད། ལགས་སོ། དེ་ནས་ད་ངེས་པར་དུ་སྦྱོར་བའི་ལམ་ནས་ལན་འདེབས་དགོས་ན་སྤྱི་དང་བྱེ་བྲག་གང་རུང་ཡིན་ན་རང་མཚན་མ་ཡིན་པས་ཁྱབ་ཟེར་ནས་ལན་འདེབས་ཀྱི་རེད། རང་མཚན་ཡིན་ན་སྤྱི་དང་བྱེ་བྲག་གང་ཡང་མ་ཡིན་པས་ཁྱབ་ཟེར་ནས་དེ་འདྲའི་ལན་འདེབས་ཀྱི་རེད། རང་མཚན་གྱི་སྟེང་དུ་སྤྱི་དང་བྱེ་བྲག་གི་རྣམ་གཞག་འཇོག་སྟངས་འདི་རྣམ་འགྲེལ་ནང་ན་མེད་པ་ལྟ་བུ་ཟིག་ཕལ་ཆེར་ཅིག་རྗེས་ཀྱི་ཅིག་བོད་ཀྱི་མཁས་པ་མང་བོ་ཟིག་གིས་ར་བཟོས་བཞག་པ་འགྲོ་དེ་འདྲའི་གི་རྣམ་གཞག་ཟིག་རེད་བསམ་གྱི་ཟིག་ལགས་སོ་ལགས་སོ། སྤྱིར་བཏང་གི་དེ་གི་ད་རང་གི་སེམས་གཏིང་ནས་དངོས་པོའི་གནས་ཚུལ་དེ་འདྲ་ཅིག་རེད་འདུག་བསམ་པའི་དེ་གི་རྒྱུ་མཚན་ཡང་དོན་སྟེང་དུ་གྲུབ་བསྡད་ཡོད་གི་བསམ་པ་ཞིག་སེམས་ནང་ལ་འཆར་གི་ཡོད། དེ་གི་རང་གི་སེམས་ནང་ལ་འཆར་བ་དེ་བཤད་ཅི་ཐུབ་ཀྱིས་གོང་དུ་ཞུས་ཟིན་པ་དེ་ཡིན། དེ་ནས་ད་དེ་གི་གོ་བརྡ་དེ་གི་གསལ་མོ་ཟིག་འཕྲོད་ཐུབ་ན་དེ་རེད། མ་ཐུབ་ཚེ་དེ་གི་ཡང་བསྐྱར་ཟློས་ཡག་འགྲོ་གི་མ་གཏོགས་ལྷག་པར་དུ་ཞུ་བ་ཅང་མེད་གི། དེ་ནས་ད་མངོན་སུམ་གྱི་དོན་ལས་བརྒལ་བའི་དེ་གི་ཆོས་ཤིག་ཡིན་ནས་བཟུང་སྟེ། ད་རང་རང་སོ་སོའི་རྩ་བ་བག་ཆགས་བརྟན་པོ་ཞིག་གི་གཞི་བཅོལ་ནས་ཡར་ར་བརྩེགས་ཡོང་དུས། དེ་ནས་མཚམས་ཟིག་ལ་རང་གིས་ནི་རིགས་པ་དང་རྒྱུ་མཚན་ཡིན་བསམ་ན་ཡང་གཞན་གྱི་ངོར་རིགས་པ་དང་རྒྱུ་མཚན་མི་འགྲོ་རྒྱུ། རིགས་པ་དང་རྒྱུ་མཚན་མི། དེ་ནས་གཞན་གྱིས་ངེས་པ་དོན་གྱི་རྒྱུ་མཚན་ཞིག་བཤད་བཞིན་ན་གི་ད་རང་གི་བག་ཆགས་དང་དེ་གི་གོམས་པ་མང་པོ་ཞིག་གིས་རྐྱེན་བྱས་ཏེ་རིགས་པ་ལ་རིགས་པ་ཉིད་དུ་ངོས་ཟིན་མི་ཐུབ་པ་དེ་འདྲའི་ཡང་མང་པོ་ཞིག་ཏུ་སྐབས་སྐབས་སུ་ཡོང་གི་འདུག་དེ་ཡིན་དུས་དེ་གི་ད་འདི་འདྲའི་བཤད་དེ་སོང་དུས་ཕལ་ཆེར་རྫོགས་མཐའ་མེད་པ་འདྲ་བོ་དེ་འདྲའི་ལོག་འགྲོ་ས་རེད། དེ་གི་ད་ཡིན་གི་དེ་གི་རང་རང་སོ་སོའི་ཐུགས་སྣང་གནང་རྒྱུ་དེ་འདྲའི་ཅིག་རེད་ཟེར་གྱི་མ་གཏོགས་དེ་ནས་དམིགས་བསལ་གྱི་ཞིབ་ཆ་ཅང་མེད་གི། བཀའ་དྲིན་ཆེ་ལགས།